རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། བོད་ནང་བཞུགས་པའི་བོད་མིའི་བདེ་དོན་གྱི་ཆེད་ཕྱག་ལས་གནང་བ་དེར་ཆབ་སྲིད་ཀྱི་ཞྭ་མོ་གཡོགས་ནས་འཛིན་བཟུང་བྱས་པའི་བོད་པའི་བུད་མེད་ཚེ་རིང་མཚོ་ལགས་དང་། བོད་མདོ་སྨད་རྨེ་རུ་མའི་ཁྲོམ་གཞུང་ཐོག་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཁྲོམ་སྐོར་གནང་མཁན་དབང་མོ་ལགས་གཉིས་ཀྱི་སྐོར་གཤམ་ལ་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་འཕྲིན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཁྲི་ཀ་རྫོང་ནས་ཡིན་པའི་ནི་ཚེ་རིང་མཚོ་མོ་རང་ནི་2020གི་སྤྱི་ཟླ་11གི་ཚེས་12ཉིན་ལ་ནི་རྒྱ་ནག་གི་ཉེན་རྟོག་པ་10ནི་ནང་དུ་སླེབས་བྱས་ནི་ཁོ་རང་འཇུ་བཟུང་བྱས་ཤག་ཚེ་རིང་མཚོ་ཁོ་རང་འཇུ་བཟུང་བྱས་པའི་རྗེས་ལ་ནི་ཁོ་རང་ཉི་མ་10གི་རིང་ལ་ནི་བཀག་ཉར་ཁང་དུ་ནི་ཉེན་རྟོག་པས་བཞག་འདུག་དེའི་སྒང་ལ་ནི་ཁོ་རང་ལ་རྒྱ་མི་སྒོར་མོ་1000གི་ནི་ཆད་པ་ཡང་ནི་ཕོག་ཁེལ་ཤག་གཞི་རྩའི་ནི་ཚེ་རིང་མཚོ་ཁོ་རང་གིས་ནི་ད་ལྟ་ཨ་རིའི་གཞུང་གིས་གོ་སྒྲིག་བྱས་པའི་ནི་རྒྱལ་སྤྱིའི་འགོ་ཁྲིད་ཀྱི་ཟབ་སྦྱོང་ཅིག་ལ་ནི་མཉམ་ཞུགས་བྱས་པའི་རྐྱེན་གྱིས་ནི་རྒྱ་ནག་གཞུང་གི་ལྟ་སྲུང་འོག་ལ་ཚུད་བསྡད་པ་ཅིག་རེད། ནི་དེ་མ་ཟད་ད་ལྟ་ཁོ་རང་ལ་ནི་རྒྱ་ནག་གཞུང་གིས་དུས་རྒྱུན་དུ་ནི་ཉེན་བརྡ་འདི་འདྲ་བཏང་བསྡད་ཀྱི་འདུག 2017ལོ་ལ་ནི་ཚེ་རིང་མཚོ་ཁོ་རང་གིས་ནི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ནང་ཡོད་པའི་མི་མང་རྣམས་ལ་ནི་མཐོང་མཆན་ལག་འཁྱེར་དང་འབྲེལ་བ་ཡོད་པའི་ནི་རོགས་པ་དེ་འདྲ་བྱས་ཤག་དེ་དུས་ཙམ་པ་ནི་ཁོ་རང་རྒྱ་ནག་གཞུང་གིས་ནི་འཇུ་བཟུང་བྱས་བྱས་ནི་ཁོ་རང་ལ་ཉེས་རྡུང་བཏང་ཡ་དང་བཀག་ཉར་བྱས་ཀྱི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་ཡང་2020ལོ་ལ་ནི་ཚེ་རིང་མཚོ་ཁོ་རང་འཇུ་བཟུང་བྱས་ཡ་དེ་ནི་རྒྱ་ནག་གཞུང་གིས་ཁོ་རང་གི་སྐད་འཕྲིན་སྒང་ལ་ནི་ཁྲིམས་འགལ་གྱི་གནས་ཚུལ་དེ་འདྲ་སྤེལ་བའི་རྐྱེན་གྱིས་ནི་ཁོ་རང་འཇུ་བཟུང་བྱས་ཤག་ད་ལྟ་ཚེ་རིང་མཚོ་ཁོ་རང་ལ་ནི་དུས་རྒྱུན་དུ་ནི་ཉེན་བརྡ་བཏང་ཡ་དང་ཁོ་རང་འཇུ་བཟུང་བྱས་ཡ་དང་བཀག་ཉར་བྱས་ཡ་དེ་ཚང་མ་ད་ལྟ་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་གི་རྒྱལ་སྤྱིའི་སྤྱི་ཆིངས་དང་འགལ་བསྡད་ཀྱི་ཡོད་རེད། རྔ་པ་རྫོང་གི་རྨེ་རུ་མ་གྲོང་སྡེ་ནས་ཡིན་པའི་ནི་དབང་མོ་མོ་རང་ནི་འཇུ་བཟུང་བྱས་པའི་སྐབས་ལ་ལོ་22རེད་ཤག 2015གི་སྤྱི་ཟླ་7པའི་ཚེས་15ཉིན་ལ་ནི་དབང་མོ་མོ་རང་གིས་ནི་གོང་ས་མཆོག་གི་སྐུ་པར་ཅིག་འཁྱེར་བྱས་ནི་རྨེ་རུ་མ་གྲོང་སྡེ་གི་ནི་རྒྱ་ལམ་དུ་ནི་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་ནི་ངོ་རྒོལ་བྱས་ཤག་འདིའི་རྗེས་ལ་ནི་རྔ་པ་རྫོང་གི་ནི་ཉེན་རྟོག་པས་ནི་མོ་རང་འཇུ་བཟུང་བྱས་བྱས་ནི་གར་ཡོད་ཆ་མེད་ཀྱི་གནས་སྟངས་སུ་གྱུར་ཤག་ནི་དབང་མོ་མོ་རང་གི་ནི་པཱ་ལགས་ཀྱི་མཚན་ལ་ཤེར་ཆེན་དང་ནི་ཨ་མ་ལགས་ཀྱི་མཚན་ལ་ལ་རྒྱལ་རེད་ཤག་མོ་རང་གི་བཟའ་ཟླའི་མཚན་ལ་བསྟན་འཛིན་རེད་ཤག་ནི་ཁོ་རང་གཉིས་ལ་ནི་ཕྲུ་གུ་གཉིས་འདུག་ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།